ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་སྐད་འབོད་ད་ཚ་ཚ་ཟེར་ར། བཊ་སྐད་འབོད་ཀྱི་བི་ཌི་ཡོ་མ་བླུགས་པ་བྱས། དང་པོ་ང་འདི་ཨེ་མར་ཇེན་སི་ར། དང་པོ་དགོང་དག་མཚན་ལ་ང་ལ་འདི་མེ་སེ་ཇི་གཅིག་སླེབས་ཟེར་ར། འདི་སྔོན་ལ་ང་ལ་མེ་སེ་ཇི་བཏང་ཞིག་ར། ཨ་ནི་ང་དོ་སྣང་བཏང་མེད་ར། ངས་ཡ་མེད་བཏང་ཡིན་པ་ཡ། ཨེ་འདྲ་རང་ད་ཕེག་འགྲོ་གི་རེད་བསམ། དེ་རྗེས་ལ་ཡང་མགོ་ནས་མེ་སེ་ཇི་མང་པོ། ངས་རོགས་པ་ཨེ་འདྲ་ལ་སྐད་ཆ་དྲིས་ཡིན་པ་ཡ། ཁོ་ཚོ་རྙིང་པ་ར་ཡ། ཁོ་ཚོ་ཧ་གོ་མི་འདུག་ཡ། ཨ་ནི་ངས་ཨེ་འདྲ་རེ་བོ་དྲི་བ་དྲིས་འདུག་ཁོ་ཚོ་གིས་ཨེ་འདྲ་རེ་བོ་ཅིག་ག་ལ་ལན་ཟེར་ར་ཡ། ཨེ་འདྲ་མ་རེད་ཡ། ཁོ་ཚོ་གོ་ནོར་ཐེབས་ཡིན་གྱི་རེད། ཨེ་འདྲ་རེ་བོ་ལབ་ཟེར་ར་ཡ། ད་ང་དེ་ཤེར་བྱས་དེ་གལ་ཆེན་པོ་དཔེ་མཐོང་སོང་། ག་རེ་བྱས་ལབ་ན། ང་འགྲོ་ཡིན་ན་རྒྱ་གར་ལ་སྔོན་མ་ཟླ་བ་གཉིས། ཟླ་བ་གཉིས་བསྡད་རེད་ང་རྒྱ་གར་ལ་ར། ཟླ་བ་གཉིས་བསྡད་ནི་ཨ་ནི་ངེད་ཀྱི་ག་ཅིན་བསྡད་ལབ་ན། འདི་སྔོན་ལ་མི་དེ་ཚོ་བསྡད་ཀྱི་ཡོད་རེད་ད་ལོ། བསྡད་ཀྱི་ཡོད་ར། བཊ་ཧ་གོ་མེད་ར། ང་ཧ་གོ་དུས་ངས་ལམ་སང་ཨ་དེ་བསྡད་འདུག་ད་ལབ་ནི་མི་ཚང་མ་ལ་ཤེར་བྱས་བྱས་ར། སོ་ད་ད་ལྟ་མི་དཔེ་མང་པོ་ཧང་སང་ཡང་མང་པོ་ཅིག་ཟླ་བ་གཉིས་ལྷག་བསྡད་ཀྱི་ཡོད་ཟེར་ར། འདི་ལ་ད་ད་ལྟ་འགྲོ་ཡིན་ན་ང་རང་ཚོ་པེ་རིས་ཀྱི་ཧྥ་རན་སི་གི་ད་ཡོད་ར། རྒྱ་གར་ཨེམ་བེ་སི་ཡོད་ར། ཁོ་གི་ར། ང་ཚོ་བོད་པ་ལ་བཀག་བཞག་དང་། མི་མང་པོ་ཅིག་གིས་ད་ལྟ་བི་ཛ་ཨེ་པ་ལའི་བྱེད། ནམ་རྒྱུན་ཡིན་ན་བི་ཛ་ཨེ་པ་ལའི་བྱེད་དང་ང་ཚོ་ཊི་ཀེ་ཊི་བཏོག་བཞག་གོ་ར། ད་ལན་དེ་ལ་ཨེ་འདྲ་བྱས་ཡོད་ས་མ་རེད། ཁྱོད་རང་ཚོ་བི་ཛ་བཀག་ནས་བཞག་གི་ཡོད་ས་རེད། ཨ་ནི་གཟབ་གཟབ་བྱེད་དགོས་འདུག་ར། ཨ་ནི་བུ་མོ་གཅིག་ང་ལ་ཕེག་ཨའི་ཌི་ནས་མེ་སེ་ཇི་བཏང་སོང་ར། ད་མོ་ཨོ་རི་ཇི་ནལ་ཨའི་ཌི་ནས་བཏང་ཡ་མེད་ལབ་སོང་ར། བཊ་སི་ཊིལ་ཨིན་ཕོར་མེ་ཤན་དེ་དཔེ་གལ་ཆེན་པོ་རེད་ཤག་ར། སོ་ཨིན་ཕོར་མེ་ཤན་དེ་ང་ཁྱོད་རང་ཚོ་མཉམ་དུ་ཤེར་བྱེད་སྙིང་བྲོ་སོང་ར། འདི་ངས་ཡི་གེ་ཤོག་གུ་དེ་བསྡད་བཞག་འོ་ར། ཤོག་གུ་དེ་ཨ་ནི་ང་རང་ཡིན་ཏིས་ཀློག་གོ་ར། ཁྱོད་རང་ཚོ་ལ་ཏིས་ཅིག་ར། གང་ཚ་ད་ཀློག་ཡ་མེད་དོ་ལོ། ཨིན་ཇི་ཨེ་འདྲ་ཡག་པོ་མེད་ཨ། ག་ལབ་འདུག་ལབ་ན། ང་རང་ཚོ་གི་ད་རྒྱ་གར་ལུང་པ་ལ་བསྡད་ཆོག་ཡ་གི་ཚད་དེ་ཉི་མ་30་རེད། ཉི་མ་30་ལྷག་ང་ཚོ་བསྡད་ཆོག་ཡ་གི་དབང་ཆ་མི་འདུག་ད་ག་ཅི་ལབ་ན་ང་ཚོ་ཏིག་ཏོ་ཝོ་ཡེ་ཇི་བེད་སྤྱོད་བཏང་གོ་ར། ཏིག་ཏོ་ཝོ་ཡེ་ཇི་ཧོལ་ཌར་འདི་ཚོ་ར། འདི་ལྷག་བསྡད་ཆོག་མ་རེད་ལབ་ཤག་ར། རེ་ཕུ་ཇི་ར་ང་ཚོ། མེམ་བར་ཨ་ནི། ཉི་མ་30་ལྷག་བསྡད་ཆོག་མ་རེད་ཟེར་ར། Holder beyond the 30 days. ཨ་ནི་ཧང་སང་ཡ་མང་པོ་ཕྱི་རྒྱལ་ནས་ད་མི་སླེབས་ཀྱི་ཡོད་རེད། རྒྱ་གར་ལ་ད་པེ་རིས་ནས་ཧྥ་རན་སི་ནས་ཀྱང་། འདི་གི་མང་ཆེ་གཏོར་བཤིག་བཏང་མཁན། རུལ་གྱི་གཏོར་བཤིག་བཏང་མཁན་ཡོད། མང་ཆེ་བ་འགྲོ་བརྒྱ་ཆ་100་ནང་བརྒྱ་ཆ་80་ཡོད་ར། ཚང་མ་བོད་པ་རེད་ཤག་ཨ་ནི་དཔེ་གཟབ་གཟབ་བྱེད་དགོས་འདུག་ར། ད་ང་ཚོ། འདི་བྱས་ནི་ར། ད་ཁྱོད་རང་ཚོ་གལ་སྲིད་རང་ཚོ་ད་ཨེ་འདྲས་ད་ཁོ་ཚོ་བི་ཛ་ཞུས་ནི་ཁྱོད་རང་ཚོ་རྒྱ་གར་འགྲོ་ཟླ་བ་གཉིས་ལྷག་བསྡད་ཡར་སླེབས་ཀྱི་རེད་བ། ཁྱོད་རང་གི་རྗེས་མ་ཁྱོད་རང་ལ་ཆད་པ་ད་ད་ལྟ་ཁོ་ཚོ་རུལ་གསར་པ་བཟོས། ཆད་པ་ཡུ་རོ་500། ཨ་ནི་འོ་འདི་སྒང་ལ་ཁྱོད་རང་ཚོ་ག་ཅི་དེ་ཡོད་ར། ག་རེ་རྒྱ་གར་འགྲོ་ཡ་ག་ཅི་ཡོད་ར། ལོ་5་རྗེས་ལ་མ་གཞི་འགྲོ་ཆོག་ཡ་མེད་ཀྱོག་ལོ་5་རིང་ག་བེན་བཏང་ཡ་རེད་ཤག་ཁྱོད་རང་ཚོ་རྒྱ་གར་འགྲོ་ཆོག་མི་འདུག་ད། འདི་ཡིན་གཅིག་མིན་གཅིག་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ཡོད་ར། ཁྱོད་རང་ཚོ་གང་མང་མང་ཅིག་ཤེར་བྱེད་རོགས་བྱེད་ར། རྒྱ་གར་ལ་བསྡད་འདོད་ཡོད་ན་སྐུ་མཁྱེན་ཟླ་བ་གཅིག་ལ་མ་བསྡད་རོགས་བྱེད། ཨ་ནི་སྔོན་མ་ཡིན་ན་ངས་ད་ལབ་ཡོད་ར། ཨ་ནི་དགོངས་དག་ར། ང་ནི་ང་རང་ཨིན་ཕོར་མེ་ཤན་ཨེ་འདྲ་རག་དུས་ང་ཤེར་བྱེད་སྙིང་བྲོ་སོང་ར། བཊ་ད་ད་ལྟ་ཨིན་ཕོར་མེ་ཤན་ཨེ་འདྲ་སླེབས་དུས་ང་ལམ་སང་ཤེར་བྱེད་སྙིང་བྲོ་སོང་། ག་ཅི་ལབ་ན། ཁ་ཤས་སྙིང་རྗེ་དཀའ་ངལ་ཡོད་ར། ཨེ་མར་ཇེན་སི་འགྲོ་དགོས་བསམ་ན་དེང་སང་རག་གི་མེད་རེད། ག་ཅི་ལབ་ན་ད་མང་པོ་ཅིག་གི་རུལ་མེད་པ་བཏང་ར། ཨ་ནི་སི་པེ་ཤ་ལི་བོད་པ་རང་གིས་བཏང་བཞག་ལབ་ནི་དེ་ལ་ཤོག་གུ་གཙང་མ་གཙང་རྐྱང་ཊི་བེ་ཊན་ཀོ་མུ་ནི་ཊི་ལབ་འདུག་ང་རང་ཚོ་གཟབ་གཟབ་བྱེད་དགོས་འདུག་ད་ར། ཨ་ནི་དེ། ཀམ་པི་ལེན་དཔེ་མང་པོ་སླེབས་ཤག་ང་ཚོ་བོད་པ་རང་ག་ཅིག་རེད་ཤག་ར། ཚང་མ་རྒྱ་གར་ལ་བསྡད། ང་ཚོ་རྒྱ་གར་ལ་པེ་ཤ་སྤྲད་ཡིན་ཅིག་གོ་ར། འོ་ཅིན་ད་ང་ཚོ་སྐུ་མཁྱེན་སྐུ་མཁྱེན་ར། ཚང་མ་ལོ་ལ་ལག་པ་ཐལ་མོ་སྦྱར་གྱི་ཡོད། ཟླ་བ་གཅིག་ལྷག་མ་བསྡད་རོགས་བྱེད། གལ་སྲིད་ཁྱོད་རང་ཚོ་ལ་སི་ཊི་ཛན་ཡོད་ན་ཨ་ནི་ཁྱོད་རང་ཚོ་ཟླ་བ་3་ལྷག་བསྡད་ཆོག་ར། ཨ་དར་ཝའི་སི་ཟླ་བ་གཅིག་ལྷག་མ་བསྡད་རོགས་བྱེད། ཡང་མིན་ན་ཕ་ཡུལ་སྐོར་ནས་འགྲོ་ན་ཡང་འགྲིག་གོ་ར་ཡ། ད་ཨ་ནི་སྐུ་མཁྱེན་སྐུ་མཁྱེན། ཚང་མ་ལོ་ལ་ལག་པ་ཐལ་མོ་སྦྱར་གྱི་ཡོད། ཨ་ནི་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ཁྱོད་རང་ཚོ་རྒྱ་གར་ད་མུ་མཐུད་འགྲོ་མཁན་དཔེ་མང་པོ་ལོ་གསར་ལ་རྒྱག་རྩེ་འགྲོ་ས། ཨ་ནི་སྐུ་མཁྱེན་ཟླ་བ་གཅིག་སྔོན་ལ་ལོག་སླེབས་རོགས་གྱིས། ཨ་ནི་མི་མང་པོ་ཅིག་ལ་བརྡབ་གསིག་རྒྱག་ཡ་རེད་ཤག་ཨེ་མར་ཇེན་སི་མི་ན་ཚ་བྱུང་ན་མི་ལ་བཏང་གི་མི་འདུག་ཨ། ད་ཤོག་གུ་མང་པོ་ཅིག་མི་མང་པོ་ཅིག་གིས་ཧ་གོ་ཡ། གནམ་གྲུ་ཊི་ཀེ་ཊི་དང་གནམ་གྲུ་ཊི་ཀེ་ཊི་པེ་ཤ་པུ་ར་སློག་དགོས་ཐུག་ད་སློག་དགོས་མིན། གྱོང་རག་ད་སོ་སོ་ལ་གྱོང་རག་ཡ་ཅོ། ཟླ་བ་ཕྱེད་ཀ་ག་ཅིག་གྱོང་རག་ཡ་ཅོ། པེ་ཤ་ཕྱེད་ཀ་གང་ཚ་གྱོང་རག་ཡ་ཅོ། ཨེ་འདྲ་རེད་ཤག་ར། ཨ་ནི་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ལས་ཀ་དཀའ་བོ་བྱེད་མཁན་འགྲོ་ཡིན་ན་སྙིང་རྗེ། ཟླ་བ་གཅིག་མ་གཞི་གུང་སེང་ཡོད་མ་རེད། ཨ་ནི་གུང་སེང་དེ་རྫོགས་བི་ཛ་གོ་མ་རག་ཨེ་འདྲ་བྱེད་ནི་ར་མྱ་ངན་དཔེ་མང་པོ་འདུག་ཚང་མ་ལོ་ལ་ངའི་ཐོག་ནས་ད་ནོར་འཁྲུལ་ཤོར་ཡོད་ན་ནི་དགོངས་དག་ར། ཨ་ནི་མུ་མཐུད་ནས་ད་གང་མང་མང་ཅིག་ཤེར་བྱེད་རོགས་གྱིས། ད་འདི་ཨེ་མར་ཇེན་སི་རེད་ཤག་ར། ཚང་མ་ལོ་ལ་ཨེ་མར་ཇེན་སི་འདི་མེ་སེ་ཇི་འདི་ཡིན་ར། གང་མང་མང་བཀྲམ་རོགས་བྱེད་ཞུ་གི་འདུག་ར། ངས་སི་པེ་ཤ་ལི་འདི་དཀྱིལ་མ་ལ་ཡི་བཞག་གོ་ར། ང་རང་ཕར་འགྲོ་ཨ་ནི་ངས་དཀྱིལ་མ་ལ་བཞག་གོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་ན་ཨ་ནི་གུང་སེང་འདི་ཟླ་བ་གཅིག་ལ་ལོག་སླེབས་རོགས་གྱིས།